འོ་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ང་སངས་རྒྱས་སྐྱབས་ཡིན། ད་ནི་ད་རེས་ད་2026་གི་སྤྱི་ཟླ་3་པ་གི་ད་རེས་8་རེད། ད་ང་ཚོའི་འདི་ནི་ཞག་ཁ་རེད། ཨ་ནི་འདི་ནི་སྐད་ཆ་ཁ་ཤས་ཅིག་བཤད་དགོས་བསམ་སོང་། ཨ་ནི་འདི་གང་ཡིན་ཟེར་བ་ཡིན་ན། ཨ་ནི་སྤྱི་ཟླ་3་པ་གི་ད་རེས་4་ལ་ཨ་ནི་སུའུ་ཙི་ལན་ཌི་ནས་ཨ་ནི་སུའུ་ཙི་ལན་ཌི་གི་བོད་རིགས་སྐྱིད་སྡུག་ཚོགས་པ་གི་འགོ་བཙུགས་ནི། ཨ་ནི་དེ་གི་ང་ཚོའི་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་དབང་གི་ཆེད་དུ་ཞི་བའི་གོམ་བགྲོད་དེ་འདྲ་ང་ཚོ་འགྲོ་བསྡད་གི་འདུག་ང་ཚོ་ད་peace walk ར། Peace walk for free Tibet། བོད་རང་དབང་གི་ཆེད་དུ་ཞི་བའི་གོམ་བགྲོད། ད་བོད་དོན་དྲིལ་བསྒྲགས་འདྲ་བོ། ད་ཅིག་འཛམ་གླིང་མི་མང་ལ་བོད་དོན་དྲིལ་བསྒྲགས། བོད་ཀྱི་ནང་གི་ཛ་དྲག་ཨ་ནི་བོད་དུ་ཨ་ནི་ང་ཚོ་གི་ད་དགྲ་བོ་རྒྱ་ནག་ལ་ཞི་བའི་ང་ཚོ་གི་ཞི་བའི་ལས་འགུལ་དེ་འདྲ་ཅིག་སྤེལ་གི་འདུག་དེ་ལ་ཨ་ནི་མི་10་ཐམ་པ་འདུག་དེ་ནང་གཙོ་བོ་ད་ཉུང་མཐའ་ལ་འགོ་བཙུགས་དུས་ནས་ར། ཨ་ནི་དེ་ནང་ལ་མི་10་གི་ནང་ནས་ད་མི་གཉིས། ཨ་ནི་གཅིག་དེ་ང་ཚོ་སྐུ་ངོ་དེ་རེད། བོད་རྒྱ་གཉིས་ཀྱི་ཨ་ནི་འབྲེལ་མཐུད་པ་སྐུ་ངོ་ད་ལྟ་སྐལ་བཟང་རྒྱལ་མཚན་རེད། ཨ་ནི་སུའུ་ཙི་ལན་ཌི་ནས་རེད་ཤག་ཨ་ནི་གཅིག་ང་ཚོ་གི་ད་ལྟ་གི་ཨ་རིའི་དོན་གཅོད་ཁང་གི་སྐུ་ངོ་ད་ལྟ་དེ་རེད། སྐལ་རྡོར་དབུ་དཀར་ཚང་རེད། དེ་མ་ཡིན་གི་མི་གཞན་པ་མི་བརྒྱད་དེ། དེ་ནང་ནས་མི་བརྒྱད་ཀྱི་ནང་ནས་མི་གཅིག་དེ་ཨ་ནི་ད་ལྟ་ང་ཚོ་གི་སུའུ་ཙི་ལན་ཌི་ས་གནས་གི་ད་དུས་དང་རྣམ་པ་ཀུན་ཏུ་ལས་འགུལ་ག་ཚོད་སྤེལ་བ་ཡིན་ན་འཛུལ་ཞུགས་བྱས་ན་གཅིག་ཁོ་རང་རེད། ཁོ་རང་རྒན་དེ་རེད། མིག་དམར་ཚེ་རིང་། འོ་དེ་རེད། ཨ་ནི་དེ་འདུག་ཙམ་པ་ལ་ཨ་ནི་དངོས་གནས་གི་ད་ལྟ་ཨ་ནི་ང་ཚོ་དེ་གི་ས་ཆ་དེ་ནས་བོད་པ་དཔེ་མི་སྲིད་མང་པོ་དེ་འདྲ་ཡོད་ར། ཨ་ནི་རྒྱབ་སྐྱོར་གནང་གི་འདུག་ཨ་ནི་དེ་ནས་ཁ་ཤས་ཉི་མ་ཁ་ཤས་འགྲོ། ཁ་ཤས་ཉི་མ་གཅིག་འགྲོ་ནི་དེ་འདྲ་འདུག་མང་ཆེ་ད་ཉི་མ་ཕལ་ཆེར་དྲུག་འདྲ་ཞིག་འགྲོ་གི་ཡོད་ས་རེད། སྤྱི་ཟླ་3་པ་གི་ཏ་རིག་4་ལ་འགོ་བཙུགས་རེད། དེ་འདྲ་ཙམ་པ་ལ་ང་རང་གི་ད་སྙིང་ཐག་པ་ནས་ཚང་མ་ལ་དངོས་གནས་གི་བོད་རིགས་སྐྱིད་སྡུག་ཚོགས་པ་གི་ད་འགོ་ད་ཁོང་ཚོ་བརྩིས་པའི་ཨ་ནི་ང་ཚོ་གི་སྐུ་ངོ་འདི་ད་གཞན་པ་མི་བརྒྱད་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ཨ་ནི་དེ་མ་ཡིན་པའི་ང་ཚོ་བོད་རིགས་ཤ་ཁྲག་གཅིག་པ་ད་དེ་ས་ཆ་དེ་ནས་གི་མང་པོ་ཅིག་ཨ་ནི་ད་རྒྱབ་སྐྱོར་ཧང་སང་གནང་གི་འདུག་དེ་ལ་དངོས་གནས་དྲང་གནས་གནང་དགོས་ཡ་འདྲ་བོ་རེད་ར། དེ་འདྲ་ཙམ་པ་ཚང་མ་ལ་ང་རང་གི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། འོ་དེ་འདྲ་ཅིག་ཤེས་གི་ཡོད། ཨ་ནི་དེའི་ནང་ལོགས་ལ་ད་ང་ད་གིན་ཅིག་ལྟ་ཡིན་ད། དེའི་ནང་ལོགས་ནས་གཅིག་ད་རྒྱ་གར་ནས་སེ་ར་ཆོས་སྒྲོན་དབྱངས་ནི་འདི་ནང་ཞི་བའི་གོམ་བགྲོད་ནང་འཛུལ་ཞུགས་བྱས་བསྡད་འདུག་ཨ་ནི་གཅིག་ད་འདི་ཨོ་སི་ཁྲུ་ལི་ཡ་ནས་ཡང་ནི་ད་ཨ་ནི་གི་ཁོ་རང་ལམ་ཁྲིད་པ་ལམ་སྟོན་པ་ཟེར་དགོས་ར། ལམ་ཁྲིད་ནི་གི་ད་ལམ་དེ་ད་ཁོ་གི་འགྲོ་སྟངས་དེ་ཤེས་གི་འདུག་ཨ་ནི་དེ་མ་ཡིན་པའི་གི་གཅིག་དེ་ད་འདི་དེའི་ནང་ནས་ངོ་མ་དེའི་ནང་ནས་འོ་ཏག་ཏག་གཅིག་དེ་ངོ་མ་ད་འདི་སུའུ་ཙི་ལན་ཌི་ནས་རེད། ཁོ་རང་ངོ་མ་ཞི་བའི་གོམ་བགྲོད་ད་འདི་འདྲ་གི་རྐང་འཁོར་བསྐོར་ཡོད་བསམ་སོང་། དེ་ནས་ཞི་བའི་གོམ་བགྲོད་འདི་འདྲ་དེ་ལོ་གཅིག་གཉིས་སྔོན་ན་ཁོ་འགྲོ་ཡོད་རེད། ཨ་ནི་དབང་འདུས་ཡིན་གོ་ཁོའི་མིང་ལ། འོ་དེ་འདྲ་གཅིག་རེད། ཨ་ནི་དངོས་གནས་ང་རང་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ཨ་ནི་ང་ཚོ་བོད་པ་འདི་ཚོ་གི་དངོས་གནས་དྲང་གནས་གི་རང་བཙན་བྱོལ་ལུང་པ་རེད། རང་དབང་ལུང་པ་ནས་ནི་གང་ནས་བསྡད་པ་ཡིན་ན། དངོས་གནས་དྲང་གནས་གི་དེ་འདྲ་བྱས་ནས་ཅིག་ལས་འགུལ་སྤེལ། དངོས་གནས་དྲང་གནས་གི་མི་གི་གདོང་པ་གསར་པ་དེ་འདྲ་མཐོང་ན་དཔེ་མི་སྲིད་དགའ་བོ་བྱུང་གི་འདུག་ང་འདྲ་ནི་དཔེ་མི་སྲིད་སྐྱིད་པོ་འདུག་དངོས་གནས་དྲང་གནས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་རེད། ང་ཚོ་གི་དུས་དང་རྣམ་པ་ཀུན་ཏུ་ཨ་ནི་སོ་སོ་གི་འཇོན་ཚོད་དཔག་ཚོད་གི་སོ་སོ་ལ་ནུས་པ་གང་ཡོད་གི་ཐོག་ནས་བོད་རྒྱལ་ཁབ་དང་མི་རིགས་འདི་དངོས་གནས་དྲང་གནས་གི་འདི་དཀའ་ངལ་འདི་དཀའ་ངལ་ནས་ང་ཚོ་གི་དཀའ་ངལ་ནས་ད་ང་ཚོ་ཕྱི་ལོགས་གཏོང་དགོས་ཡ་ཅིག་ད་དངོས་གནས་གི་ང་ཚོ་དགྲ་བོ་རྒྱ་ནག་དམར་པོའི་གཞུང་གིས་ང་ཚོ་གི་བོད་བཙན་འཛུལ་བྱས་ནས་ལོ་ངོ་ད་67་འགྲོ་གི་ཡོད་རེད། ད་ལོ་ནས་ད་དེ་གི་ཨ་ནི་དངོས་གནས་དྲང་གནས་གི་ཨ་ནི་ང་ཚོ་གི་ཞི་བའི་སྒང་ནས་ཨ་ནི་ང་ཚོ་གི་དངོས་གནས་དྲང་གནས་གི་ང་ཚོ་ལ་བདེན་པ་ཡོད་རེད། ང་ཚོ་བོད་མི་རིགས་ལ་བདེན་པ་ཡོད་རེད། དེ་དུས་ང་ཚོ་གི་དངོས་གནས་དྲང་གནས་ད་ལྟ་བར་ལོགས་ལ་དངོས་གནས་དགྲ་བོ་རྒྱ་མི་གི་ང་ཚོ་བོད་པ་འདི་འདྲ་མང་པོ་བསད་ཡོད་རེད། དངོས་གནས་གི་འབུམ་གཅིག་དང་ས་ཡ་གཉིས་ད་འདི་འདྲ་ཅིག་བསད་ཡོད་རེད། ཉུང་མཐའ་ལ་དེ་ལས་མང་ཡོད་ཟེར་བ་རེད། ཨ་ནི་དེ་མ་ཡིན་པའི་གི་ཨ་ནི་ད་ལྟ་གི་ང་ཚོ་གི་རྒྱལ་གཅེས་དཔའ་བོ་དཔའ་མོ་དངོས་གནས་དྲང་གནས་གི་རང་སྲོག་བློས་གཏོང་ནི་གི་ང་ཚོ་ self immolation ཡོད་ར། 117 Tibetans have self immolated on fire to protest against the communist Chinese government rules inside Tibet and outside Tibet, right? དེ་འདི་ཙམ་པ་ལ་དངོས་གནས་གི་2009་ནས་ད་ལྟ་བར་ལ་རྒྱལ་གཅེས་དཔའ་བོ་དཔའ་མོ་170་མེ་དགྲ་བཏང་ཡོད་རེད། དེ་ནང་ལོགས་ནས་ད་160་བོད་ནང་ལོགས་ནས་བཏང་ཡོད་རེད། ཨ་ནི་དེ་ནང་ལོགས་ནས་10་ཐམ་པ་ད་བཙན་བྱོལ་ལུང་པ་དང་རྒྱ་གར་དང་བལ་ཡུལ་དེ་འདྲ་ནས་ད་10་ཐམ་པ་བཏང་ཡོད་རེད། ད་ཅིག་ཁ་ཤས་གཤིན་ལ་མང་ཆེ་ད་གཤིན་ལ་ཕེབས་ཚར་རེད། ཁ་ཤས་མེ་དགྲ་བཏང་ནི་ཨ་ནི་ད་མ་ཤི་ཡོད་མ་རེད། ད་ དེ་འདྲ་ང་ཚོ་བཙན་བྱོལ་བོད་གཞུང་གི་བརྩི་གི་མི་འདུག་སྤྱིར་བཏང་ཚང་མ་བསྡོམས་ན་170་འདྲ་རེད། འོ་དེ་འདྲ་ཅིག་རེད། དངོས་གནས་གི་དེ་འདྲ་གི་ཨ་ནི་ང་ཚོ་བོད་པ་དེ་འདྲ་མང་པོ་བསད་ཡོད་རེད། རྒྱ་ནག་དམར་པོའི་གཞུང་གི་ད་ང་ཚོའི་དགྲ་བོ་ལ་དགྲ་བོ་མ་ལབ་ན་ཨ་ནི་འདི་ནི་ད་ང་ཚོ་གི་ག་འདྲས་ལབ་དགོས་རེད། སྐད་ཆ་དྲང་མོ་བཤད་ན་ད་དེ་ཡིན་དུས་ཙམ་པ་ལ་དངོས་གནས་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་རེད། ང་ཚོས་མུ་མཐུད་དེ་ནས་ང་ཚོ་གི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་ཡིན་དུས་ང་ཚོ་གི་རྒྱལ་བ་རིན་པོ་ལ་གདན་འདྲེན་ཞུ་ཡ། བོད་ལ་རང་དབང་ཐོབ་དགོས་ཡ། ཨ་ནི་བོད་ནང་ལོགས་གི་བོད་པ་འདི་ཚོ་གི་དངོས་གནས་གི་ཁོང་ཚོ་གི་དངོས་གནས་གི་སྐད་ཆ་བཤད་ན་རྒྱལ་བ་རིན་པོ་ཆེ་ད་ད་ཅིག་ང་ཚོ་བོད་རང་དབང་སྐད་ཆ་བཤད་ན་ནི་ཁོང་ཚོ་འཇུ་བྱ་གི་རེད། ད་ལྟ་རང་བཙོན་ཁང་ནང་འཇུས་འདྲ་མི་འདྲ་བྱ་གི་ཡོད་རེད། ད་ང་ཚོ་རང་དབང་ལུང་པ་ལ་ཡོད་རེད། ང་ཚོ་ལ་རང་དབང་ཆ་ཚང་ཅིག་ཡོད་རེད། དེ་ཡིན་པའི་ཆ་ནས་ང་ཚོ་བོད་པ་སུ་ཡིན་པའི་ཆ་ང་ཚོ་ལ་འགན་ཆེན་པོ་ཅིག་ཡོད་རེད། ང་ཚོ་གི་དངོས་གནས་གི་ང་ཚོ་གི་བོད་རྒྱལ་ཁབ་དང་མི་རིགས་གི་ལས་འགན་དེ་ཨ་ནི་ཉི་མ་ནས་ཉི་མ། བདུན་ཕྲག་ནས་བདུན་ཕྲག་ཟླ་བ་ནས་ཟླ་བ། ལོ་ནས་ལོ་ལ་ང་ཚོ་གི་བོད་རང་དབང་མ་ཐོབ་བར་དུ་ང་ཚོ་གི་དངོས་གནས་དྲང་གནས་གི་དཔེ་དུ་དངོས་གནས་གི་ཆུ་ཚོད་24་ལ་ད་ཅིག་དངོས་གནས་རྒྱལ་ཁབ་དང་མི་རིགས་གི་ཆེད་དུ་ཞིག་ག་འདྲས་ལས་འགུལ་སྤེལ་དགོས་འདུག་ག་འདྲས་གྲ་སྒྲིག་བྱ་དགོས་འདུག་དགྲ་བོ་ལ་ག་འདྲས་ཁ་གཏད་བཅག་དགོས་འདུག་བོད་ནང་ལོགས་བོད་མི་ས་ཡ་བདུན་བརྒྱད་གི་ཆེད་དུ་ང་ཚོ་གི་དངོས་གནས་གི་དེ་གི་མགྲིན་ཚབ་པ་ང་ཚོ་རེད། དེ་གི་ང་ཚོ་ག་འདྲས་བྱས་ནས་ཁོང་ཚོ་གི་ཆེད་དུ་ང་ཚོ་གི་དཀའ་ལས་རྒྱག་དགོས་འདུག་དགྲ་བོ་ལ་ག་འདྲས་ཁ་གཏད་བཅག་དགོས་འདུག་ལས་འགུལ་ག་འདྲས་སྤེལ་དགོས་འདུག་བོད་རྒྱལ་ཁབ་དང་མི་རིགས་འདི་མ་ཡོང་བ་ག་འདྲས་སུ་ཡར་རྒྱས་གཏོང་དགོས་འདུག་ག་འདྲས་སུ་བྱས་ན་ང་ཚོ་གི་དཀའ་ལས་རྒྱག་དགོས་འདུག་འཐབ་རྩོད་ག་འདྲས་སུ་བྱ་དགོས་འདུག་དེའི་སྐོར་ལ་ང་ཚོ་གི་དངོས་གནས་དྲང་གནས་བོད་པ་ཚང་མ་གི་དངོས་གནས་རིག་པ་སྒྲིམ་ཆགས་ན་ང་ཚོ་རྒྱ་ཆེ་ས་ནས་རྒྱལ་ཁབ་དང་མི་རིགས་འདི་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་རེད། དེ་འདི་ཙམ་པ་ལ་དངོས་གནས་དྲང་གནས་གི་མ་ཡོང་བ་ང་ཚོ་གི་ད་ང་ཚོ་བོད་པ་ཚང་མ་གི་ཅིག་ལས་འགུལ་སྤེལ་ན་ཅིག་ཡང་གསུམ་བཅུའི་དུས་དྲན་གཅིག་པོ་ད་ལས་གཅིག་པུ་རྩ་བ་ནས་འགྲིག་གི་ཡོད་མ་རེད། ད་གསུམ་བཅུའི་དུས་དྲན་ད་ང་ཚོ་ཚང་མ་ལས་དགོས་ཡ་འདྲ་བོ་རེད། སྐད་ཆ་དྲང་མོ་བཤད་ན་གང་ཡིན་ཟེར་ན་ང་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་དང་མི་རབས་རྒན་པ་གི་ཨ་ནི་དཀའ་ལས་བརྒྱབ་ན་ད་ད་ལྟ་བར་ལོགས་ལ་དངོས་གནས་ང་ཚོ་ད་ལྟ་འདི་འདྲ་གི་མགོ་ཡར་བཀྱགས་ནས་འགྲོ་ཆགས་ཡ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རེད། ད་ནི་མི་རབས་རྒན་པ་དེ་ཚོ་རེད། དེ་འདྲ་ཙམ་པ་ལ་ང་ཚོ་གི་དཔེ་དཀའ་ལས་རྒྱག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་གི་ཡང་གཅིག་ང་ཚོ་གི་གསུམ་བཅུའི་དུས་དྲན་གཅིག་པོ་ལ་ལས་ནས་ཆུ་ཚོད་ཁ་ཤས་ཤིག་ལ་ད་གསུམ་བཅུའི་དུས་དྲན་ལབ་ན་ཉི་མ་གཅིག་རེད། ད་ཆེ་ས་ནས་བཤད་ན་ཆུང་ས་ནས་བཤད་ན་ཆུ་ཚོད་ཁ་ཤས་ཤིག་གི་ལས་ཀ་རེད། དེ་ནི་བརྫངས་འཇུག་གི་ཡོད་རེད། ལོ་གཅིག་རེད། ལོ་གཅིག་ལ་ད་ཟླ་བ་12་ཡོད་རེད། ཉི་མ་360་རེད། དེ་དེ་གཅིག་པུ་རྩ་བ་ཉིད་ནས་དེ་འདྲ་གཅིག་གི་ང་ཚོ་གི་རྒྱལ་ཁབ་དང་མི་རིགས་ཀྱི་ལ་རྒྱ་བཟོ་རྒྱུ་དང་མི་རིགས་ཀྱི་བདེ་སྡུག་བཟོ་རྒྱུ་འདི་དངོས་གནས་དྲང་གནས་གི་རང་ཆུ་ཚོད་24་ལ་བསམ་བློ་གཏོང་གི་ལོ་གང་ལོ་བཞག་ཆང་བོད་རང་དབང་མ་ཐོབ་བར་དུ་ང་ཚོ་གི་ཞིག་ལས་འགུལ་སུས་སྤེལ་པ་ཡིན་ན་དེ་ལ་འཛུལ་ཞུགས་ཀྱིས་ཆ་ཤས་ལེན། སོ་སོ་བོད་པ་སུ་ཡིན་པའི་ཆ་ནས་འདི་རྒྱག་དགོས་དཔེ་གལ་ཆེན་པོ་རེད། ཨ་ནི་ད་ག་རང་ཡིན། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་མཐའ་མ་དེ་ལ་རྒྱལ་བ་ཡིད་བཞིན་ནོར་སྐུ་ཚེ་བསྐལ་བརྒྱར་བརྟན་ཤོག་ཨ་ནི་བོད་ཀྱི་བདེན་མཐའ་དུ་ཨ་ནི་ད་རེས་རང་གསལ་བར་ཤོག་ཨ་ནི་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཤོག་བོད་ལ་བདེ་སྐྱིད་ཀྱི་ཉི་མ་ཞིག་ཤར་བར་ཤོག་རྒྱལ་བ་ཡིད་བཞིན་སྐུ་ཚེ་བསྐལ་བརྒྱར་བརྟན། རྒྱལ་བ་ཡིད་བཞིན་ནོར་བུ་བོད་ཀྱི་རྒྱལ་ས་རྩེ་པོ་ཏ་ལ་ང་བཞུགས་ཆགས་ན་ང་ཚོ་གཞིས་བྱེས་བོད་མི་མཉམ་འཛོམས་ཡོང་ཤོག་བོད་རྒྱལ་ལོ།